བཀྲ་ཤིས་བདེ་ལེགས། ད་རིང་འདི་ག་ནོར་ཝེ་རླུང་འཕྲིན་ཁང་གི་བུད་མེད་ཀྱི་ལེ་ཚན་དེའི་ནང་ལ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་གི་སོའི་སྨན་པ་བསྟན་འཛིན་ཆོས་ལྡན་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བསྟན་འཛིན་ཆོས་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེར་བསྟན་འཛིན་ཆོས་ལྡན་ལགས། ཁྱེད་རང་གི་སྐོར་ལ་ཅིག་གསུང་རོགས་གནང་། ཁྱེད་རང་ག་ནས་ཕེབས་ཡིན་ན་ཡང་ཨ་ནི་སློབ་སྦྱོང་ག་རེ་གནང་ཡོད་མེད། སློབ་གྲྭ་ག་པར་བསྐྱོད་ཡོད་མེད་དེ་གའི་དེ་སྐོར། ལགས་སེ། ང་སྤྱིར་བཏང་ནི་མོན་གྷོ་ནས་ཡིན། མོན་གྷོ། འཚར་ལོངས་དེ་ག་རང་མོན་གྷོ་ལ་རེད། སློབ་གྲྭ་དང་པོ་ནས་12་བར་དུ་མོན་གྷོ་ལ་རེད། ཨ་ནི་མོན་གྷོ་རྗེས་ལ་ཀོ་ལེཇ་མཐོ་སློབ་དེ་མའི་སོར་ལ་བྱས་ཡིན། ལོ་5་རིང་ག་དེ་རྗེས་ལ་ཨོ་རི་ས་གཞིས་ཆགས་ལ་ཕུན་ཚོགས་གླིང་ལ་ལོ་2་མ་ཟིན་ཞབས་ཕྱི་ཞུས་ཡིན། དེ་རྗེས་ལ་བདེ་ལེགས་སྨན་ཁང་སླེབས་ནས་ད་ལྟ་ལོ་3་པ་འཁོར་གྱི་ཡོད། ལོ་3་འགྲོ་ ལོ་3་པ། ལགས་སེ། ལགས་སེ། ཨ་ནི་ད་བསྟན་འཛིན་ཆོས་ལྡན་ལགས་ཁྱེད་རང་གི་ངོས་ནས་ད་ལྟ་སོའི་སྨན་པ་གི་ཕྱག་ལས་གནང་གི་ཡོད་རེད། ཁྱེད་རང་གིས་སོའི་སྨན་པ་ཕྱག་ལས་ད་འདི་སློབ་སྦྱོང་གནང་ཡས་དེ་ཆུང་ཆུང་སྒང་ནས་དམིགས་ཡུལ་ཟིན་པ་དེ་འདྲ་ཡིན་ན། ཨ་ནི་དེའི་ཐོག་ལ་ཡང་ཁྱེད་རང་གིས་ཐབས་ཤེས་ག་རེ་ག་རེ་གནང་ཡོད་ན་ལགས། དམིགས་ཡུལ་དེ་འགྲུབ་པའི་ཆེད་དུ། ཨོ་ཁེ། ཆུང་ཆུང་ནས་དྲང་པོ་བཤད་ན་ཆུང་ཆུང་ནས་ད་གའི་དམིགས་ཡུལ་མ་སོ་རང་ཐོག་ལ་ད་སློབ་སྦྱོང་བྱེད་ཡས་དམིགས་ཡུལ་གའི་མེད་རེད། སྤྱིར་བཏང་ཆུང་ཆུང་སྐབས་སུ་དབྱིན་ཇི་ལ། དབྱིན་ཡིག་དང་དབྱིན་ཇི་དང་འདི་ཐོག་ལ་ཅིག་དེ་གང་འགྲོ་དགོས་བསམ་སོང་། ཡིན་ནའི་དེ་བྱུང་མ་སོང་། ཨ་ནི་སློབ་གྲྭ་ཐོན་པའི་རྗེས་ལ་ལོ་1་དེ་ག་འཕྲོ་བརླག་འགྲོ་སོང་། ཕར་བྱས་ནར་སིང་ཅིག་བྱེད་དགོས་བསམ་ན་ཆེས་ཤུགས་ཆེ་ནར་སིང་བྱེད་ལབ་ཀྱི་འདུག་ཨ་ནི་སོ་སོ་འདོད་པ་ནར་སིང་ལ་མེད། ཨ་ནི་བྱས་ནས་ལོ་1་འཕྲོ་བརླག་འགྲོ་སོང་། དེ་སྐབས་སུ་ང་ཚོ་ལྷོ་ཕྱོགས་ལ་ད་ལྟ་ང་ཚོ་ཀོ་ཆིང་ག་ཅིག་གོ་སྐབས་ཡག་པོ་ཡོད་རེད། དེ་ཀོ་ཆིང་གོ་སྐབས་དེ་ཐོན་དུས་དེ་ལེན་ཡིན། ཟླ་བ་1་ཀོ་ཆིང་བྱས། དེ་རྗེས་ལ་ཨ་ནི་ཡིག་ཚད་བཏང་ནས་ཀར་ནཱ་ཊ་ཀ་རྒྱལ་ཡོངས་ཡིག་ཚད་བཏང་ནས་ཨ་ནི་ཌེན་ཊལ་སིཊ་རག་རྒྱུ་རེད། སྤྱིར་བཏང་ཆུང་ཆུང་ནས་གའི་ཌེན་ཊལ་རང་བྱེད་དགོས་ད་དམིགས་ཡུལ་གའི་མེད། ལགས་སེ། ད་ལྟ་ཕྱག་ལས་གནང་བའི་སྐབས་སུ་ལས་ཀ་དེ་ལ་དབྱིངས་འདུག་ཞུ་ཡིན་ན། འདུག་འདུག་ཡིན་དང་ཡིན་འདུག་དེ་ལྟ་ལོ་དང་པོ་མཐོ་སློབ་འཛུལ་བའི་རྗེས་ལ་ཁོ་རང་ཅིག་སོ་སོ་གི་ད་དེ་ག་རང་ལ་སེམས་པ་ཆགས་ཡ་བྱས། མིན་ན་ད་ཡང་ཡང་བསྐྱར་སོ་སོ་བདེ་བ་མེད་ན་ད་ཡང་དོན་ཆོག་ཆོག་ཡོད་རེད་བ། ག་རེ་ནང་མི་དང་ང་རང་གི་སྤྱིར་བཏང་དགེ་བའི་བཤེས་གཉེན་དེ་ཚོ་གི་ད་ལྟ་བར་དུ་སཔོར་ཊི་དང་རོགས་རམ་ཡག་པོ་ཡོད་རེད་བ། ཨ་ནི་སོ་སོ་འདོད་པ་རང་ལ་ད་བྱས་ནས་ཨ་ནི་ལོ་1་ད་བྱས། ཨ་ནི་སོ་སོ་གི་ད་འགྲུབ་ས་རེད་བསམ་ནས་མུ་མཐུད་ནས་བྱས་ཡིན། ད་ལྟ་གི་ད་ལས་ཀ་བྱེད་པའི་སྐབས་སུ་ད་དཀའ་ངལ་གང་ཡང་མི་འདུག་ལགས་སེ། ལགས་སེ། ཨ་ནི་སྤྱིར་བཏང་ནས་ད་བསྟན་འཛིན་ཆོས་ལྡན་ལགས་ཁྱེད་རང་གིས་མཁྱེན་གྱི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་སོའི་སྨན་པ་ལྟ་བུ་དང་ཨ་ནི་ད་ང་ཚོ་པོ་རོ་ཕེ་ཤ་ནལ་ལབ་ཀྱི་རེད་བ། ཁྱད་ལས་པའི་གི་ཕྱག་ལས་གནང་མཁན་དང་སློབ་སྦྱོང་གནང་མཁན་དེ་འདྲ་དཔེ་ཉུང་ཉུང་རེད་བ། འདི་སྒང་ལ་ཁྱེད་རང་བུད་མེད་ཞིག་རེད། ཨ་ནི་ཁྱེད་རང་ད་མདུན་ལམ་འདིའི་ཐོག་ལ་བསྐྱོད་པའི་སྐབས་སུ་བུད་མེད་ཅིག་ཡིན་པའི་ཆ་ནས་ཡང་དམིགས་བསལ་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཡོད་ན་ལགས། ད་སྤྱིར་བཏང་ནས་ང་ཚོ་ད་ལྟ་མེ་ཌི་ཀལ་ལའིན་དེ་ལ་མགོ་རྙོག་ཤོས་ག་རེ་ཡོད་ལབ་ན། མཚམས་མཚམས་ཀོ་ལེཇ་མཐོ་སློབ་ཀྱི་འཛིན་གྲྭ་གྲོལ་བའི་རྗེས་ལ། དུས་ཚོད་གྲོལ་བའི་རྗེས་ལ་ཡང་ཡང་བསྐྱར་ཨོ་ཝར་ཊའིམ་བྱེད་ཡ་འདྲ་ཡོད་རེད། མཚམས་མཚམས་ཆུ་ཚོད་7་པ་8་པ་9་པ་ཨེ་འདྲ་བར་དུ་འགོར་གྱི་རེད། ཨེ་འདྲ་སྐབས་སུ་ལའིཀ་ཆུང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 ་ད་དཀའ་ངལ་ད་བུ་མོ་ལ་ད་ཡོད་པ་རེད་བ། ག་ད་ནག་ཁུང་ཆགས་ཀྱི་རེད། ཞེད་སྣང་ཡོད་རེད། ཨེ་འདྲ་སྐབས་སུ་གཅིག་གཅིག་སྒུག་རོགས་བྱེད་རོགས་བྱེད། ད་བུ་ཡོད་ན་སོ་སོ་རང་དབང་རང་བཙན་རེད། ཨ་ནི་ག་ཚོད་སྒུག་ན་ཡང་གཅིག་སྒུག་ད་ལབ་ཀྱི་མ་རེད། དེ་བྱེད་ད་ལབ་ཀྱི་མ་རེད། ན་ང་ཚོ་བུ་མོ་ཡིན་དུས་གཅིག་གཅིག་ལ་སྒུག་ཡ་བྱས། ཨ་ནི་མར་ལོག་དུས་ནང་ལོག་དུས་ཡང་ཉེན་ཁ་ཆེ། དེ་ད་ཕལ་ཆེར་ད་རྒྱལ་ས་ག་པར་ཡིན་ན་མཐོ་སློབ་སུ་བུ་མོ་སུ་ཡིན་ནའི་དཀའ་ངལ་འཕྲད་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་རྗེས་ལ་ལས་ཀ་བྱས་ནས་སྤྱིར་བཏང་གི་ད་ང་རང་སོ་སྨན་པ་བྱས་དེ་ག་བུ་མོ་ཅིག་ཡིན་པའི་ཆ་ནས་དཀའ་ངལ་དམིགས་བསལ་འདི་ད་གང་ཡང་མི་འདུག་ཡིན་ནའི་ཤུགས་ཆེ་ད་སྤྱིར་བཏང་སྤྱི་ཚོགས་ལ་རག་ལས་ཀྱི་རེད་བ། ད་སྤྱི་ཚོགས་ག་ཙམ་གྱི་སོ་སོ་ལ་ཨོ་པན་བྱས་ནས་ག་ཙམ་གྱི་ཝེལ་ཀམ་བྱས་ན་ལེན་ཐུབ་ན། དེ་ག་ནང་བཞིན་ང་ཚོ་གི་ཕར་ལ་སྤྱི་ཚོགས་ལ་སྤྲད་ཐུབ་རེད་བ། སྤྱི་ཚོགས་ཀྱི་ཨེམ་ཆི་བུ་མོ་རེད་ཡོང་གི་མ་རེད། ཨེམ་ཆི་ད་ལྟ་ལོ་ཆུང་ཆུང་རེད་འགོ་ཚུགས་མ་རེད། ཨེ་འདྲ་རོགས་བྱེད་བསྡད་ན་ཨ་ནི་ང་ཚོ་ཡིན་ནའི་གི་མ་འོངས་པ་ཡར་རྒྱས་ཆགས་ཀྱི་མ་རེད། ཨ་ནི་ཉམས་མྱོང་འདི་རག་གི་མ་རེད། ཡིན་ནའི་སྤྱིར་བཏང་ནས་བུ་མོ་རང་རེད་བསམ་གྱི་ང་ལ་ཨེ་འདྲ་གའི་དཀའ་ངལ་འདི་ཆེན་པོ་གའི་བྱུང་མ་སོང་། ལགས་སེ། ད་ཡང་ཕི་རེ་ཤི་རེད། ད་ལྟ་རང་ཐོན་རྒྱུ་རེད། ཡོང་བ་རེད། འདི་འདི་རེད་ལབ་ཅིག་ད་སྤྱི་ཚོགས་ཚང་མ་ནས་ཡོད་རེད་བ། འདི་ད་དཀའ་ངལ་ད་ཡོད་པ་རེད། ཡིན་ནའི་ད་ད་ལྟ་ད་ཨོ་སི་ཐུ་ཡ་འགྲིག་འགྲོ་གང་རེད། ལགས་སེ། ལགས་སེ། ཨ་ནི་ད་བསྟན་འཛིན་ཆོས་ལྡན་ལགས་འདྲ་བོ་ཡིན་ན་ད་ལྟ་ཁྲུང་ས་སྐྱོན་རྒྱུ་རེད་བ། ལགས། དེ་བྱས་ཅིག་ད་སོ་སོ་ཁྲུང་ས་མ་སྐྱོན་པའི་སྔོན་ལ་ད་ཕྱག་ལས་ག་རེ་གནང་བ་ཡིན་ནའི་གི་གནང་བདེ་བོ་ཡོད་རེད་བ་ལགས། ད་གཞུག་ལ་ཡང་ཁྲུང་ས་སྐྱོན་འདི་གཞུག་ལ་ཕྲུ་གུ་ད་བྱེད་དུས་སྐབས་ལ་ཡང་དེ་དུས་སྐབས་ལ་ཁྱེད་རང་འདི་ཕྱག་ལས་འདི་ཐོག་སོའི་སྨན་པ་གི་ཕྱག་ལས་འདི་མུ་མཐུད་གནང་རྩིས་ཡོད་ན། ཡང་ན་ཡང་ཅིག་མ་འོངས་པ་ཡང་ལས་ཀ་འདི་བཞག་ནས་སོ་སོ་ཁྱིམ་ཚང་འདི་གནང་ཡ་ད་ཨེ་འདྲ་འཆར་གཞི་ག་རེ་ཡོད་ན་ལགས། ད་ད་ལྟའི་གི་གནས་ཚུལ་འདི་སྐད་ཆ་བཤད་ན་ད་ དེ་ལས་མང་ང་མ་ཤེས་དེ་ལས་ཉུང་ང་གི་བྱེད་ཡ་གི་ད་བསམ་བློ་ཡོད་མ་རེད། ང་ཚོ་ལོ་ཡར་ཡར་ཚར་དུས་སོ་སོ་བསམ་བློ་ཆེན་པོ་ཆགས་ཀྱི་རེད། བློ་ཁོག་སྐྱེ་གི་རེད། ཨ་ནི་སོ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 ་སྒང་ལ་ད་བུད་མེད་ཅིག་ཡིན་པའི་གི་ད་ནུས་པ་གི་ཤུགས་ཆེ་ཤོས་དེ་ད་ལྟ་རང་སླེབས་ཀྱི་ཚོར་བ་ཞིག་འདུག་དེ་ཡིན་གཅིག་མིན་གཅིག་བུ་མོ་ཅིག་ཡིན་ན་ཨ་མ་ཆགས་དགོས་ཡ་དང་བུ་མོ་ཅིག་ནས་ཀྱི་ཁྲུང་ས་སྐྱོན་དགོས་ཡ་རྗེས་ལ་ཨ་ནི་ཚང་མ་མཚམས་བཞག་གི་རེད་ལབ་ཡ་དེ་ཕལ་ཆེར་ནོར་འཁྲུལ་ཆེན་པོ་ཞིག་རེད་བསམ་གྱི་འདུག་ཡིན་དུས་ག་ལ་བུ་མོ་ཚང་མ་བསམ་བློ་བཏང་སྟངས་གཅིག་པ་ཡོང་གི་མ་རེད། བུ་མོ་ཚང་མ་གི་འདོད་པ་ཡང་གཅིག་པ་ཡོང་གི་མ་རེད། བུ་མོ་གཅིག་ཡིན་པའི་ཆ་ནས་ཡིན་གཅིག་མིན་གཅིག་ཁྲུང་ས་སྐྱོན་དགོས་རེད། དེའི་རྗེས་ལ་ད་སོ་སོ་སྤུ་གུ་ལྟ་དགོས་རེད། སློབ་སྦྱོང་བྱེད་ཆོག་གི་མ་རེད། ལས་ཀ་བྱེད་ཆོག་གི་མ་རེད་ལབ་དེ་ཡོང་གི་མ་རེད། ང་རང་ཡིན་ན་སྤྱིར་བཏང་པར་སོ་ནལ་ལི་ང་རང་དཔེ་པེ་ཤ་ནེཊ་ལབ་དུས་སོ་སོ་འདོད་པ་ཞིག་སོ་སོ་ལ་ག་རེ་སྤྲོ་བ་འདི་རང་བྱེད་མཁན་ཅིག་ཡིན། ཡིན་དུས་ངས་100%ལས་ཀ་མུ་མཐུད་ནས་བྱེད་ཀྱི་ཡིན། ཡིན་ནའི་ཁྲུང་ས་དེ་ག་དུས་ཡོང་གི་ཡོད་དེ་ཧ་གོ་གི་མ་རེད་བ། དེ་དུས་ཚོད་ཡང་གཅིག་ལྟ་ཡ་རེད་བ། གནས་སྐབས་རིང་ལ་ད་མུ་མཐུད་ནས་རང་བྱེད་ཡ་ཡིན། ནའོ། ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་མི་ཚང་མ་གི་ཁ་རྒྱུན་ནང་བཤད་སྲོལ་འདྲ་ཅིག་ཡོད་རེད་བ་ལ། ད་བུ་མོ་ལབ་ཡ་དེ་ག་ཚོད་མོ་ག་ཚོད་བྱེད་ན་མ་བྱེད་ན་ཡང་སྤུ་གུ་འདྲ་ཅིག་སྐྱེས་བྱས་ཚར་ན་ཨ་ནི་ཚར་ཚར་རེད་ལབ་ཡ་ཅིག་ཡོད་རེད་བ། དེ་འདྲ་འདྲ་ལབ་དུས་དེའི་ཐོག་ལ་ཁྱེད་རང་གིས་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད་བ་ལ། ད་ག་རེ་ཡིན་ནའི་གི་སོ་སོའི་ངོས་ནས་མུ་མཐུད་གནང་ཡ་དེ་རེད་བ་ལ། ལགས་སེ། ཨ་ནི་སྤྱིར་བཏང་ནས་ད་ཁྱེད་རང་གི་གཟིགས་ཚུལ་ལ་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ། དེ་ག་ལ་ངས་ཅིག་ཞུ་ཆོག་ཅིག་ཡོད་བ། ད་ད་ལྟ་འདི་ཆང་ས་རྒྱག་ཡ་ཞིག་འདུག་བ་ལ། ཁྲུང་ས་རྒྱག་ཡ་བྱས་དེ་རྗེས་ལ་ད་བུ་མོ་གིས་སོ་སོ་པོ་རོ་ཕེ་ཤ་ནལ་ལི་ལའིན་ག་ཙམ་ཞིག་འགྲོ་ཐུབ་ཀྱི་ཡོད་དེ་100%སོ་སོ་ལས་ཀྱི་རེད། ཡིན་ན་སོ་སོའི་མཉམ་དུ་གི་བཟའ་ཚང་ཅིག་ཡོད་རེད་བ། ད་འདི་སོ་སོ་ཡག་པོ་ཞིག་བདམས་ཐུབ་ན་ཡག་པོ་ཞིག་ཉར་ཐུབ་ན། ཨ་ནི་ཆང་ས་རྒྱག་དུས་ཁྲུང་ས་རྒྱག་དུས་པེ་རེ་ཤར་སྒང་ལ་མིན་པ་བྱས་ཚ་ཁ་ཚིག་སྒང་མིན་པ་བྱས་ན། ཨ་ནི་རྗེས་ལ་ཆང་ས་རྒྱག་ཚར་ནས་རྗེས་ལ་མི་ཚེ་འདི་ཁག་ཁག་ཆགས་ཀྱི་མ་རེད་བསམ་གྱི་འདུག་མི་ཚེ་མ་འདྲ་བ་ཅིག་ཆགས་ཡ་ཅིག་ཡོད་རེད་བ། ཆང་ས་སྔོན་ལ་མ་འདྲ་བ་ཅིག་ཆང་ས་རྗེས་ལ་མ་འདྲ་བ་ཅིག་ལས་འགན་ད་ཡོད་རེད། མི་གཉིས་བཟའ་ཚང་རེད། མི་གཉིས་མཉམ་དུ་ཟ་གི་རེད་འཐུང་གི་རེད། ད་མི་གསུམ་ཆགས་ཀྱི་རེད་བཞི་ཆགས་ཀྱི་རེད་བ། ཡིན་ནའི་གི་100%སོ་སོ་གི་བཟའ་ཚང་འདི་ལ་རག་ལས་ཀྱི་རེད་བསམ་གྱི་འདུག་དེ་སྐབས་སུ་ལ་ཨ་ནི་ཚ་ཁ་ཚིག་ག་མ་བྱེད་ཚ་དྲག་མ་བྱེད་ནས་པེ་རེ་ཤར་གང་མ་ལེན་ནས་སོ་སོ་ལྷོད་ལྷོད་བྱས་ནས་ཧ་སི་བེན་ཌི་རེད་པར་ཊི་ནར་རེད་ཅིག་ཡག་པོ་བདམས་ཐུབ་ན་འདི་སག་སེ་སི་ངན་པ་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སེ། ལགས་སེ། ཨ་ནི་དེ་ནས་དེ་ཡིན་ད་ཁྱེད་རང་གིས་གསུང་ཡ་བྱས་པ་ཡིན་ན་ད་ཁྱེད་རང་གི་གཟིགས་ཚུལ་ལ་ཡ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་འགྲོ་ཡ་ལ་ཡ་ཨ་ནི་འགོག་རྐྱེན་ཆེ་ཤོས་འདྲ་ཞིག་ག་རེ་གཟིགས་ཀྱི་ཡོད་ན། ཨ་ནི་དེ་མེད་པ་བཟོ་ཡ་ལ་ཡ་ཐབས་ཤེས་ག་རེ་འདྲ་ཞིག་གཟིགས་ཀྱི་ཡོད་ན། ད་སྤྱིར་བཏང་ང་ཚོ་བོད་པ་སྤྱི་ཚོགས་ནང་ད་རྒྱ་གར་སྤྱི་ཚོགས་ཅིག་ཡིན་ན་བོད་པ་སྤྱི་ཚོགས་ཡག་གི་རེད་བསམ་གྱི་འདུག་ཡིན་ནའི་སྤྱི་ཚོགས་ནང་ལ་ད་བུ་དང་བུ་མོ་གི་དབྱེ་བ་དེ་ད་ཡོད་པ་རེད། ཆུང་ཆུང་ཡིན་ནའི་གི་ཡོད་རེད། བུ་ཡིན་ནའི་གི་ང་ཚོ་ད་ང་རང་རང་བཞིན་ན་སྐྱབས་བཅོལ་ནང་སྐྱེས་ཡོད་རེད་བ། ཨ་ནི་ཕ་མ་ཞིང་པ་རེད། སློབ་སྦྱོང་ཡོད་མ་རེད། སློབ་སྦྱོང་བྱེད་གོ་སྐབས་རག་ཡོད་མ་རེད། ཨ་ནི་ངའི་ནང་ལ་ཅོ་ཅོ་ཡོད་རེད། ཅོ་ཅོ་ཆེ་ཡོད་རེད། ད་ཁོ་རང་ག་ལ་འགན་ལེན་དགོས་རེད་བ། ཕ་མ་རྗེས་ལ། ཡིན་དུས་ཁོ་རང་ལ་སྙིང་རྗེ་སློབ་སྦྱོང་བྱེད་ཀྱི་གོ་སྐབས་རག་ཡོད་མ་རེད། དམག་མི་བཏང་རེད། ག་ཞིག་ལབ་ན་ཁོ་རང་བྱེད་ཐུབ་ཀྱི་རེད་བསམ་ནས། ཁོ་རང་པེ་ཤ་བཟོ་ཐུབ་ཀྱི་རེད་བསམ་རེད། ཕྱི་ལོགས་འགྲོ་ནས་ཨ་ནི་ཅིག་ཕེ་སི་བྱེད་ཐུབ་ཀྱི་རེད་བསམ་ནས་ཅིག་སོ་སོ་ཞེད་སྣང་ཅིག་ཡོད་མ་རེད། ཕོ་ཅིག་ཡིན་པ་ཆ་ནས་རེད་བ། ད་བུ་མོ་ཅིག་ལ་ཨེ་འདྲ་ཅིག་གི་ད་ག་གི་སོ་སོ་གི་ཕ་མ་ཡིན་ནའི་གི་ཨེ་འདྲ་ས་ཆ་གསར་པ་དང་ལས་ཀ་གསར་པ་དང་ཨེ་འདྲ་ལ་བཏང་གི་མ་རེད་བསམ་གི་འདུག་འདི་ད་སྔོན་མ་གི་སྐད་ཆ་རེད་བ། ད་ད་ལྟ་རོ་ཡིན་ན་ད་ལྟ་དེང་སང་གི་དུས་ཚོད་གསར་པ་འདི་ལ་དཔེ་མི་སྲིད་ཀྱི་ཁྱད་པར་འགྲོ་འདུག་བུ་མོ་ནས་ཀྱི་ད་སློབ་སྦྱོང་བྱེད་ཤེས་པ་རེད། དམག་མི་འགྲོ་གི་རེད། ཨ་ནི་སོ་སོ་སྒྱུ་རྩལ་ལག་རྩལ་ཡིན་ནའི་ཀྱི་བུ་མོ་གི་བུ་དང་བུ་མོ་གཅིག་པ་རེད། དེང་སང་ད་དུས་ཚོད་བཟང་དྲགས་ནས་སོ་སོ་གི་ང་བུ་མོ་ཅིག་ཡིན་པས། ང་བུ་མོ་ཅིག་ཡིན། ང་སྐྱབས་བཅོལ་ནས་ཡིན། ཨེ་འདྲ་བསམ་ནས་སོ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 ་ལ་བཀག་ཡ་འདི་ནོར་འཁྲུལ་ཆེན་པོ་རེད་བསམ་གི་འདུག་མཉམ་དུ་ལ་སོ་སོ་ཨ་ནི་ཁྱིམ་ཚང་ཡིན་ནའི་གི་སློབ་གྲྭ་ཅིག་ཡིན་ནའི་གི་རྒན་ལགས་ཅིག་ཡིན་ནའི་གྲོགས་པོ་གྲོགས་མོ་ཅིག་ཡིན་ནའི་ཚང་མ་གི་གཅིག་གཅིག་ལ་པུ་ཤི་བྱས་ནས་ཨ་ནི་བུ་མོ་འདི་ཡར་རྒྱས་ཡག་པོ་འགྲོ་གི་རེད་བསམ་གི་འདུག་ལགས་སེ། ལགས་སེ། ཨ་ནི་ད་དེ་རིང་ང་ཚོའི་ལེ་ཚན་འདི་བུད་མེད་ཀྱི་ལེ་ཚན་ཞིག་ལྷག་པར་དུ་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་གི་ལེ་ཚན་ཞིག་རེད། ཨ་ནི་ད་བསྟན་འཛིན་ཆོས་ལྡན་ལགས་རང་ཉིད་ཀྱི་ངོས་ནས་ད་སོ་སོ་ནུས་སྟོབས་གོང་འཕེལ་ག་ཚོད་ཙམ་ཅིག་ཕྱིན་པ་ལ་ངོས་འཛིན་གནང་གི་ཡོད་ན་ལགས། ད་ཡར་རྒྱས་ལབ་དུས་ཡར་རྒྱས་ག་དུས་ཡོད་ན། There's always room for improvement ལབ་ཡོད་ར་ལ། ད་ཡིན་ནའི་བུ་མོ་ཅིག་ཡིན་པའི་ཆ་ནས་ད་ལྟའི་དུས་ཚོད་འདི་ལ་ངེད་ཀྱིས་ད་སོ་སོ་གི་གདེང་ཚོད་ཅིག་བྱས། སོ་སོ་གིས་བྱེད་མ་ཐུབ་པ་བྱས། འདི་བྱེད་ཐུབ་ཀྱི་མ་རེད། འོ་ད་འདི་ཡོང་གི་མ་རེད་བསམ་ཡས་ཅིག་ཡོད་རེད་བ། འདི་ད་བརྒྱ་ཆ་80་ནས་90་ལྷག་འདུག་ད་སོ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 ་སྒང་ལ་གདེང་ཚོད་སླེབས། སོ་སོ་རྐང་པ་སྒང་ལངས་ནས་ད་ བུ་ཡིན་ནའི་མཉམ་དུ་ལ་སོ་སོ་ལས་ཀ་བྱེད་པ་དང་བུ་མཉམ་དུ་ཟ་འཐུང་བུ་གི་འགྲོ་སྟངས་ཅིག་སོ་སོས་བྱེད་མ་ཐུབ་པ་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་བུ་མོ་ཡིན་པའི་སྐབས་སུ་སོ་སོ་ཉེན་ཁ་དང་ལྕགས་པོ་བྱས་ཏེ་ད་སོ་སོ་ལས་འགན་ཅིག་རེད། ང་བུ་མོ་ཡིན། ཨ་ནི་ངའི་བུ་འདྲ་བོ་གཅིག་པ་བྱེད་ཀྱི་ཡིན། ཡིན་ནའི་གི་རྗེས་ལ་དཀའ་ངལ་འཕྲད་ཀྱི་མ་རེད་བསམ་ཡས་དེ་ནོར་འཁྲུལ་ཆེན་པོ་རེད། Carried away་བྱ་ཡས་ཞིག་འདུག་ཨ། དེ་འགྲིག་གི་མ་རེད་བསམ་གྱི་འདུག་ཡིན་ནའི་སོ་སོ་གི་ང་བུ་མོ་ཡིན། ཁོ་བུ་རེད། ཁོ་བྱེད་ཐུབ་ཀྱི་རེད། ངས་བྱེད་ཐུབ་ཀྱི་མ་རེད་བསམ་ཡས་ཞིག་འདུག་ཨ། བསམ་བློ་ཆུང་ཆུང་དེ་མེད་པ་བཟོས་ན། ཡིན་ནའི་སོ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 ་ལ་ལྕགས་པོ་བྱས་བྱས་སོ་སོ་གི་འདོད་པ་ཅིག་ད་བུ་མོ་ཡིན་པའི་ཆ་ནས་ཚང་མ་ཆང་ས་རྒྱག་དགོས་ཡ་དང་ཚང་མ་ཡང་བུ་མོ་ཡིན་པའི་ཆ་ནས་ཚང་མ་སློབ་སྦྱོང་རང་བྱེད་དགོས་ཨེ་འདྲ་གང་ཡང་ཡོད་མ་རེད། སོ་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 གི་འདོད་པ་པེ་ཤན་ཡོད་རེད། ཁ་ཤས་ཀྱིས་ཡང་མིའུ་ཟིག་ནང་ལ་འགྲོ་ཡ་འདྲ་བོ་ཞིག་དང་ཁ་ཤས་ཀྱིས་མེ་ཌི་ཀལ་ལའིན་དང་ཁ་ཤས་ཀྱིས་ཡང་ཨར་ཊིསི་ལའིན་དང་ཨེ་འདྲ་འགྲོ་དུས། བུ་མོ་ཡིན་འགྲིག་གི་མ་རེད་བསམ་ཡས་འདི་ད་ཁག་པོ་བྱེད་ཀྱི་རེད་བསམ་གྱི་འདུག་ལགས་སེ། ད་འདི་དྲི་བ་འདི་ཡང་ང་རང་ད་དྲི་བ་འཕྲོས་ནས་ཅིག་དྲན་སོང་ར། སྤྱིར་བཏང་ནས་དེ་ཁྱེད་རང་ད་ཆུང་ཆུང་སྐབས་སུ་ནས་ད་སློབ་སྦྱོང་གནང་འདི་བྱས་པའི་སྐབས་སུ་ད་ཕྱིས་སུ་གསོ་བའི་སྨན་པ་འདི་བྱས་སོང་། ཁྱེད་རང་གིས་ཡོང་གི་མ་རེད་འཇོན་གི་མ་རེད། ད་ཁྱེད་རང་བུ་མོ་རེད། མི་ཚང་ཁྱིམ་ཚང་ཟིན་ནས་བསྡད་ཡས་རེད། དེ་གའི་དོ་སྣང་སྤྲད་ད་སློབ་སྦྱོང་དེ་འདྲ་བྱས་པ་མ་རེད་འདྲ་གསུང་མཁན་བྱུང་མྱོང་ཡོད་ན་ལགས། སྤྱིར་བཏང་ངའི་ཁྱིམ་ཚང་ནང་ནས་ད་ད་ལྟ་བར་དུ་བྱུང་ཡོད་མ་རེད། ང་རང་ཆུང་ཤོས་རེད། དེ་ཡིན་དུས་གོ་སྐབས་བཟང་ཤོས་ང་རང་ལ་རག་རེད། ངེད་ཀྱི་ཆེ་བའི་སྐུ་མཆེད་ཁོ་རང་ཚོ་ལ་ཞེ་དྲག་སློབ་སྦྱོང་བྱེད་གོ་སྐབས་རག་ཡོད་མ་རེད། ཡིན་ཕྱིན། ཨ་ནི་ཡིན་ནའི་སོ་སོ་འཚར་ལོངས་སྐབས་སུ་ལ་ད་གཡས་གཡོན་སྤྱི་ཚོགས་ནང་བསྡད་དུས་སྤྱི་ཚོགས་ཀྱི་སྐད་ཆ་ཉན་དུས་ཨེ་འདྲའི་ལབ་མཁན་འདྲ་བོ་ཞིག་དང་གོ་མཁན་འདྲ་བོ་ཞིག་བྱུང་སོང་། དེ་ལས་ངེད་ཀྱིས་ཕར་ལ་ལན་རྒྱག་དགོས་ཡ་རེད་བསམ་གྱི་མི་འདུག་སོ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 ་གི་སོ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 ་ལ་ཀོ་མིཊ་མེན་ཊི་འདྲ་བོ་ཞིག་སྤྲད་དུས་ཡིན་གཅིག་མིན་གཅིག་མི་གཉིས་པ་དང་གསུམ་པ་དང་སྤྱི་ཚོགས་ཚང་མ་ལ་ལན་རྒྱག་དགོས་ཡ་ཆགས་ཀྱི་མ་རེད་བསམ་གྱི་འདུག་ལགས་སེ། ལགས་སེ། ཨ་ནི་བསྟན་འཛིན་ཆོས་ལྡན་ལགས་ད་ད་ལྟ་དྲི་བ་མཐའ་མ་འདྲ་བོ་དེ་འདི་ཡིན། ད་ཁྱེད་རང་ད་གསོ་བའི་སྨན་པ་ཕྱག་ལས་གནང་ནས་ལོ་མང་པོ་འགྲོ་གི་ཡོད་རེད། ཨ་ནི་དུས་རྒྱུན་དུ་ཡ་ད་མང་ཚོགས་ལ་ད་གསོ་བའི་འཕྲོད་བསྟེན་དང་འབྲེལ་བའི་དམིགས་བསལ་བརྡ་ལན་འདྲ་བོ་ཅིག་ག་རེ་ཕུལ་གྱི་ཡོད་ན། ཨ་ནི་ད་རེས་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་བརྒྱུད་ནས་བརྡ་ལན་འདྲ་བོ་ག་རེ་དམིགས་བསལ་ཕུལ་འདོད་ཡོད་ན། བུད་མེད་ཐོག་ལ་ཡང་སྤྱི་བཏང་ནས། ད་སྤྱི་བཏང་ད་ལྟ་ཁྱེད་རང་གི་ཕྱག་ལས་དང་འབྲེལ་བའི་ཐོག་ནས་ད་གསོ་བའི་སྨན་པ་དེ་ཐོག་ནས། ད་བུ་མོ་གཅིག་གིས་བུ་མོ་གཅིག་ལ་བཤད་དུས། ཁྱེད་རང་གིས་བྱེད་ཐུབ་ཀྱི་རེད། བྱེད་མ་ཐུབ་པ་གང་ཡང་ཡོད་མ་རེད། ཡིན་གཅིག་མིན་གཅིག་ཅིག་སློབ་སྦྱོང་སྒང་ལ་རིག་འཛིན་རྐང་འཛིན་སྒང་ལ་བྱེད་མ་ཐུབ་པ་དང་བྱེད་ཐུབ་པ་ཅིག་ཕོ་དང་མོ་ལ་དབྱེ་བ་ཡོད་མ་རེད། ཕོ་ག་པར་སླེབས་ཐུབ་ནའི་ང་ཚོ་མོ་ཞིག་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ཤུགས་ཆེ་བ་ད་དེང་སང་ང་ཚོ་བུ་མོ་གི་ད་འཕྲོད་བསྟེན་འདྲ་གཟིགས་ན། བུ་ལས་བུ་མོ་འཕྲོད་བསྟེན་རྦད་དེ་ཡག་གི་རེད་བསམ་གྱི་འདུག་ངེད་ཀྱིས། ང་ཚོ་བུ་མོ་དོ་སྣང་ཆེ་དང་སེམས་ཁྲལ་ཆེ་ཡོད་རེད། ཨ་ནི་འདི་བུ་མོ་གི་ཁྱད་ཆོས་ཅིག་རེད། ཡིན་དུས་ཨ་ནི་སྤྱིར་བཏང་ནས་གོམས་གཤིས་ཀྱི་བུ་མོ་ལ་བུ་འདྲ་བོ་གོམས་གཤིས་སྡུག་པོ་དེ་ཡོད་མ་རེད། ཐ་མག་འཐེན་ཡ་སོགས་དང་སུ་པ་རི་དང་ཨ་རག་དང་ཅིག་ཡོད་རེད་བ། དེ་ཚོ་ལེ་ལོ་དེ་ཚོ་མེད་དུས་བུ་མོ་གི་འཕྲོད་བསྟེན་རྦད་རྦད་ཡག་གི་རེད། དེ་ཡིན་དུས་ཨ་ནི་བུ་མོ་གཅིག་ཡིན་ནའི་གི་མ་འོངས་པ་སྤྱི་ཚོགས་ཅིག་སྒང་ལ་སོ་སོ་གི་ལམ་སྟོན་བྱེད་མཁན་ཅིག་དང་། ཨ་ནི་ཡང་གུ་རུབ་ཅིག་སྒང་ལི་ཌར་ཤིབ་བྱེད་ཀྱི་ཁྱད་ཆོས་དེ་བུ་མོ་ལ་100%ཡོད་རེད། དེའི་ཐོག་ནས་འཕྲོད་བསྟེན་ཡིན་ནའི་སྤྱིར་བཏང་ནས་འཕྲོད་བསྟེན་མིན་པའི་གི་སྐད་ཆ་དེ་སྒང་ལ་གི་བུ་མོ་དེ་བུ་ལས་གལ་ཆུང་བ་ཡོད་མ་རེད་བསམ་གྱི་འདུག་ལགས་སེ། ད་ནི་ད་ངེད་ཀྱི་དེ་ཞོར་ལ་ཁྱེད་རང་གི་བུད་མེད་ལ་ཡང་དམིགས་བསལ་བརྡ་ལན་འདྲ་བོ་ཅིག་ཡོད་ན་ལ་བཀའ་འདྲི་ཞུ་བསམ་སྟེ། འདི་སྒང་ལ་སྣོན་པ་འདྲ་བོ་གསུང་ཡ་ཡོད་ན་ལ། བུད་མེད་སྤྱི་བཏང་ནས་བུད་མེད་སུ། ལགས་འོང་། ད་ནི་འགྲིག་ས་རེད། ཕལ་ཆེར་ཁྱེད་རང་གི་བརྡ་ལན་གསལ་བོ་འདྲ་བོ་བྱུང་སོང་བསམ་སོང་། ལགས་སེ། བུད་མེད་དེ་ཡིན་གཅིག་མིན་གཅིག་སོ་སོ་སོ་མ་ཞུམ་ནས་བསྡད་ཡོད་མ་རེད། བུ་དང་གཅིག་པ་གནང་ཐུབ་རེད། དེ་གནང་ཐུབ་པ་དེ་མཁྱེན་དགོས་རེད་གསུངས་རེད། རེད། ལགས་སེ། ལགས་སེ། ཐུགས་རྗེ་གནང་། ཨ་ནི་དེ་རིང་ད་རང་ཡིན། ལགས་སེ། དེ་དང་ཆབས་ཅིག་དེ་རིང་བུད་མེད་ཀྱི་ལེ་ཚན་འདིའི་ནང་ལ་ཡང་བཞུགས་སྒར་བདེ་ལེགས་སྨན་ཁང་གི་གསོ་བའི་སྨན་པ་བསྟན་འཛིན་ཆོས་ལྡན་ལགས་དང་ལྷན་དུ་གླེང་མོལ་གྱི་ལས་རིམ་དེ་འདི་ག་གྲུབ་པ་ཡིན། གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།